རྒྱལ་སྤྱིའི་གསར་འགྱུར་གསན་ཡག་དགའ་པོ་ཡོད་པའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2026་ཕྱི་ཟླ་4པའི་ཚེས་14་རེས་གཟའ་མིག་དམར་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་སླར་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡིན་པས་ཐུགས་འཛེམ་ལྷོད་ལྷོད་ཅིག་གསན་གཟིགས་གནང་རོགས་གནང་། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་དང་པོ་དེ་རྒྱ་ནག་དང་འབྲེལ་བའི་གསར་འགྱུར་ཞིག་འདུག་རྒྱ་ནག་ནང་ལོགས་ཀྱི་ཕྱུག་བདག་ཆེ་ཤོས་China Evergrande Group ལབ་ཞིག་འདུག་རྒྱ་སྐད་ནང་ཞུས་པ་ཡིན་ན་ཀྲུང་གོ་ཧེང་ཏཱ་ཇི་ཐོན་ཁྲང་ཧྲི་རེན་ཟེར་འདུག་འོང་འདི་སྦྱིན་བདག་འདིའི་མིང་ལ་ཧའེ་ཁ་ཡོན་ཟེར། འོང་འདི་ད་ལྟའི་ཆ་ནས་རྒྱ་ནག་གིས་རེད་བ་བཀག་ཉར་བྱས་བྱས་ཡིན་ན་ཁྲིམས་འགལ་གྱི་ལས་ཀ་མང་པོ་ཅིག་བྱས་བསྡད་ཤག་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་བྱས་བསྡད་ཤག་དེ་དང་འབྲེལ་བའི་གསར་འགྱུར་ཞིག་འདུག་གསན་རོགས་གནང་། ད་ལྟ་རྒྱ་ནག་ནང་ལོགས་ལ་ཡོད་པའི་China Evergrande Group ཟེར་ཞིག་འདུག་རྒྱ་སྐད་ནང་བཤད་པ་ཡིན་ན་ཀྲུང་གོ་ཧེང་ཏཱ་ཇི་ཐོན། འོང་འདི་གི་སྦྱིན་བདག་ཅིག་ཡོད་མ་རེད་པས། དེའི་མིང་ལ་ཧའེ་ཁ་ཡོན་ཟེར། ཁོ་རང་ཆ་མཚོན་པ་ཡིན་ན་དུས་ཚོད་ཅིག་ལ་ཨེ་ཤི་ཡ་ཚང་མའི་ནང་ལོགས་ཕྱུག་བདག་ཆེ་ཤོས་ཀྱི་མི་སྣ་དེ་རེད་ཤག་ཁོ་རང་གིས་གསར་འཛུགས་བྱས་པའི་བཟོ་ཚོང་ཁང་ལས་ཁུངས་དེ་ག་རེ་ག་རེ་རེད་འདུག་ལབ་ཡིན་ན་Real Estate 房地产 ཟེར་འདུག་རྒྱ་སྐད་ནང་བཤད་པ་ཡིན་ན་ཁང་པ་ཉོས། ས་ཆ་ཉོས། ཁང་པ་བརྒྱབ། མི་ལ་བཙོང་འདྲ་བྱེད་ཀྱི་འདུག་འོ་དེ་འདྲས་ཀྱི་ཚོགས་པ་ཅིག་རེད་ཤག་དེ་ཡིན་ན་སྤྱི་ལོ་1996ལོར་ཀོང་ཀྲོའུ་ཞེས་པའི་རྒྱ་ནག་གི་གྲོང་ཁྱེར་ཅིག་ཡོད་པ་འོ་དེ་ལ་བཙུགས་ཤག་བཙུགས་མཁན་ཁོ་རང་རང་རེད་ཤག་ཧུའེ་ཁ་ཡན་ལབ་དེ། དེ་ནས་ད་ལྟའི་ཁོང་ཚོའི་གི་ལས་ཁུངས་ཆེ་ཤོས་དེ་ཡིན་ན་ཧྲེན་ཀྲེན་ལ་འདུག་རེད་པ། ཁོང་ཚོའི་གི་བཟོ་གྲྭ་དེ་ཡིན་ན་གཙོ་བོ་ཆེ་ཤོས་དེ་Real Estate ཟེར་འདུག་ས་ཆ་房地产 ཟེར་བ་ས་ཆ་ཉོས། ཁང་པ་བརྒྱབ། མི་ལ་བཙོང་ཡ་བྱེད་པ་འོང་དེ་བྱས། དེ་ནས་ཁང་པ་དེ་འདྲས་ཡར་རྒྱས་བཏང་ཡ་ཡོད་རེད་པ། འོང་དེ་འདྲས་ཅིག་རེད་ཤག་བཟོ་གྲྭ་དེ་ཡིན་ན་སྐད་གྲགས་ཆེན་པོ་དང་ཕྱུག་པོ་ཆགས་ཡ་དེ་ཡིན་ན་2010ནས་འགོ་བཙུགས་ཤག་རེད་པ། དེ་སྐབས་སུ་ཁོང་ཚོས་ལས་འཆར་འདི་འདྲས་1300ཅིག་ལེན་བྱས་རྒྱ་ནག་ནང་ལོགས་ཡོད་པའི་གྲོང་ཁྱེར་280འི་ནང་ལོགས་ལ་ཁང་པ་འདི་འདྲས་བརྒྱབ་བྱས་མི་མང་ལ་བཙོང་ཡ་འདྲ་བྱས་བསྡད་ཤག་2010ནས་བྱས་བྱས་ཁོ་རང་ཚོ་དཔེ་ཕྱུག་པོ་ཞེ་པོ་ཆགས་ཤག་ལབ་ནི་མི་སྦྱིན་བདག་ཞིག་འདུག་འོང་དེ་ཡིན་ནའི་ལས་ཨེ་ཤི་ཡ་ནང་ལོགས་ཕྱུག་ཤོས་ཀྱི་མི་སྣ་ཡང་ཆགས་ཤག་སྔོན་མ། རྒྱ་ནག་གི་ཕྱུག་བདག་ཆེ་ཤོས་ཤིག་འདུག་ཧུའེ་ཁ་ཡང་ཞེས་པ་དེ་ཡིན་ན་སྤྱི་ལོ་1958ཀྱི་སྤྱི་ཟླ་10པའི་ཚེས་9གི་ཉིན་མོ་དེ་ལ་ཧེ་ནན་ཞེས་པའི་ཞིང་ཆེན་དེ་ལ་སྐྱེས་ཤག་རེད་པ། ད་ལྟའི་ཆ་ནས་ཡིན་ན་རྒྱ་ནག་གིས་ཁོ་རང་འཛིན་བཟུང་བྱེད་དགོས་ཀྱི་རྒྱུ་མཚན་ག་རེ་འདུག་ཞུས་པ་ཡིན་ན། རྒྱ་ནག་གི་ཆེས་མཐོའི་ཁྲིམས་ཁང་གིས་ད་ལྟའི་ཆ་ནས་ག་རེ་ཟེར་འདུག་ལབ་པ་ཡིན་ན། སྦྱིན་བདག་ཆེན་པོ་ཧུའེ་ཁ་ཡང་ཞེས་པ་དེ་ཨ་ནི་སྐྱོན་འཛུགས་Criminal Record ཟེར་མ་རེད་པས། ཁྲིམས་འགལ་གྱི་ལས་ཀ་མང་པོ་ཅིག་བྱས་ཤག་དང་པོ་དེ་ཡིན་ན་རྫུན་མ་བཤད་ཆོག་རེད་པ། འོང་དེ་བྱས། གཉིས་པ་དེ་ཡིན་ན་ཨ་ནི་ཁྲིམས་འགལ་ཐོག་ནས་པེ་ཤག་སློང་ཡ་མེད་པས། འོང་དེ་འདྲ་བྱས་བསྡད་ཤག་ཟེར་བ། གསུམ་པ་དེ་ཡིན་ན་ཨ་ནི་ཁང་པ་བཙོང་གི་ཡིན་ལབ་བྱས་མི་མང་གི་པེ་ཤག་མང་པོ་ཅིག་ལེན་བྱས་ཨ་ནི་ཁང་པ་རྗེས་ལ་མ་བཙོང་པ་བྱས་རེད་པ། ཨ་ནི་པེ་ཤག་དེ་ཚོ་ཕར་མི་མང་ལ་མ་སློག་པ་བྱས། འོང་དེ་འདྲ་བྱས་བསྡད་ཤག་དེ་ནས་ཡིན་ན་ཁོང་ཚོའི་གི་བཟོ་ཚོང་ཁང་དེ་བེད་སྤྱད་བྱས་རེད་པ། བེད་སྤྱོད་ལོག་པ་བཏང་བྱས་ཡིན་ན་ཁྲིམས་འགལ་གྱི་པེ་ཤག་མང་པོ་ཞེ་པོ་ཅིག་བཟོས་བསྡད་ཤག་རྒྱ་ནག་ལ། འོང་དེ་ཚོའི་སྐྱོན་འཛུགས་བྱས་བྱས་ཡིན་ན་ཁོ་རང་ད་ལྟའི་ཆ་ནས་ཨ་ནི་ཁྲིམས་ལ་གཏུགས་བསྡད་ཤག་དུས་ཚོད་གཅིག་ལ་རྒྱ་ནག་ནང་ལོགས་ལ་སྐད་གྲགས་ཆེ་ཤོས་ཀྱི་མི་དེ་ཡིན་ན་ད་ལྟའི་ཆ་ནས་ད་བུ་ལོན་ཁོ་ར་བི་ལིན་ཟེར་དུས་དུང་ཕྱུར་རེད་པས། དུང་ཕྱུར་ཨ་རིའི་ཌོ་ལར་300སྐོར་ཆགས་བསྡད་ཡོད་རེད་ཟེར། སྔོན་མ་དུས་ཚོད་གཅིག་ལ་ན་ཁང་པ་ཞེ་པོ་ཅིག་གོང་འཕར་བྱས་རེད་པ། རྒྱ་མི་དེ་ཚོ་མི་ཚང་མ་ཁང་པ་ཉོས་བྱས་ཐོག་བརྩེགས་ཅན་དང་དེ་འདྲ་ཉོས་བྱས་རེད་པ། ཡིན་ནའི་ལས་ད་ལྟའི་ཆ་ནས་ན་རྒྱ་ནག་ནང་ལོགས་ཀྱི་དཀའ་ངལ་ཆེ་ཤོས་དེ་ཁང་པ་བརྒྱབ་བྱས་ཐོག་བརྩེགས་འདྲ་བརྒྱབ་བྱས་ཡིན་ན་ཉོ་མཁན་ཡོད་མ་རེད་ཟེར། གོང་ག་ཚོད་མར་བཅག་པ་ཡིན་ནའི་ལས་རེད་པ། དཀའ་ངལ་འོང་དེ་ཆགས་བྱས་ཡིན་ན་ཁོ་རང་གི་ཚོང་ཇོ་མ་རེད་པས། རྐུབ་རྡིབ་བྱས་བུ་ལོན་ནང་ལ་རུལ་བསྡད་ཡོད་རེད། འོང་དེ་འདྲའི་རྒྱ་ནག་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་བྱེད་ཀྱི་གསར་འགྱུར་གཞན་པ་དེ་ཧྥི་ལི་པིན་གྱི་ཉ་པ་དེ་ཚོ་ཡིན་ན་རྒྱ་མིའི་གི་ཉ་པས་རྒྱ་ནག་གི་ལྷོ་རྒྱ་མཚོའི་གི་མཚོ་ནང་ལོགས་ལ་དེ་འདྲའི་རྫས་འགྱུར་ཞེད་སྣང་ཚ་པོ་འདི་འདྲ་གཡུག་འདུག་ཟེར་བྱས་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་བྱས་བསྡད་ཤག་དེ་དང་འབྲེལ་བའི་གསར་འགྱུར་ཞིག་འདུག་གསན་རོགས་གནང་། ཧྥི་ལི་པིན་གྱིས་ཡིན་ན་རྒྱལ་སྤྱིའི་གསར་ཁང་ནང་ག་རེ་མཉམ་སྤྱོད་བྱས་འདུག་ལབ་ཡིན་ན་རྒྱ་ནག་གི་ལྷོ་རྒྱ་མཚོ་ཡོད་རེད་པ། འོང་དེའི་སྒང་ལ་རྒྱ་ནག་དེ་ཚོའི་ཉ་པས་ཡིན་ན་ཁོར་ཡུག་ལ་གཏོར་སྐྱོན་ཆེན་པོ་ཞེ་པོ་ཅིག་བཏང་གི་འདུག་ཟེར་བ། དེ་ནང་བཞིན་གྱི་ཁོ་རང་ཚོའི་གི་བདེ་འཇགས་དང་འཚོ་ཐབས་སྒང་ལ་དཀའ་ངལ་ཆེན་པོ་ཞིག་འཕྲད་འདུག་བྱས་བྱས་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་བྱས་བསྡད་ཤག་ཧྥི་ལི་པིན་གྱི་མི་དེ་ཚོས་ག་རེ་བཤད་འདུག་ལབ་ཡིན་ན་རྒྱ་ནག་གི་ཉ་པ་དེ་ཚོས་ཡིན་ན་རྒྱ་མཚོའི་ནང་ལོགས་cyanide ཞེས་པའི་རྫས་འགྱུར་ཞིག་འདུག་ར། འོང་འདི་གཡུག་འདུག་ལབ་བསྡད་ཤག་ད་cyanide ཞེས་པ་འདི་ག་རེ་འདུག་ཞུས་པ་ཡིན་ན་ཀར་བོན་དང་ནའི་ཊོ་ཇེན་ལབ་དེ་མཉམ་དུ་བླུགས་བྱས་བཟོས་ཀྱོག་གི་རྫས་འགྱུར་ཅིག་རེད་ཤག་ཟེར་བ། རྫས་འགྱུར་དེ་ཡིན་ན་དུག་ཞེད་སྣང་ཚ་པོ་ཞེ་པོ་ཅིག་རེད་ཟེར། ཆུ་ནང་གཡུག་ས་ནང་གཡུག་ག་འདྲ་བྱས་པ་ན་ལམ་སང་ཁོ་ར་སྐྱོན་རྒྱབ་པའི་སྦྱོར་བ། ཆུ་ནང་ཡིན་ནའི་འདྲ་ས་ཡིན་ནའི་འདྲ། ང་ཚོའི་གཟུགས་པོ་ལ་ཐེབས་པ་ཡིན་ན་ཏོག་ཙམ་ལས་མ་ཐེབས་པ་ཡིན་ནའི་དབུགས་བཏང་མ་ཐུབ་བྱས་ལམ་སང་ཁོ་ར་མགོ་ན་ཡ་བྱས་ཨ་ནི་མགོ་ཡུ་འཁོར་ཡ་བྱས་རེད་པ། དབུགས་བཏང་མ་ཐུབ་ཡས་བྱས། དྲན་པ་འཐོར་འགྲོ་ཡས་ཅིག་བྱས་རེད་བ། མང་པོ་བླུགས་པ་ཡིན་ན་མི་ལམ་སང་ཤི་འགྲོ་ཡས་དེ་འདྲས་བྱེད་ཀྱི་ཡོད་རེད་ཟེར། དེ་ཚོ་མང་ཆེ་ཅིག་ན་གེས་ཡོད་པ། ང་ཚོ་ནང་གི་རླངས་རྫས་ཁ་ལག་བཟོ་འོང་དེ་ཚོ་ནང་ཡོད་རེད་ཟེར། སའི་ཡ་ནའིཌ་ལབ་དེ། དེ་རྫས་འགྱུར་མང་པོ་ཅིག་ནང་བླུགས་བཞག་གི་ཡོད་རེད། དམིགས་བསལ་གྱི་ད་ལྟ་གསེར་གཏེར་ཁ་བྲུ་དུས་དང་བཟོ་གྲྭ། རྫས་རིགས་ཀྱི་རྫས་འགྱུར་གྱི་བཟོ་གྲྭ་འདྲ་ཡོད་རེད་པ། ཀེ་མི་ཀལ་མེ་ནུ་ཕེག་ཅར་རིང་ཟེར་བ་དེ་ཚོའི་ནང་ལ་སའི་ཡ་ནའིཌ་ཞེས་པ་དེ་བེད་སྤྱོད་ཞེ་པོ་ཅིག་གཏོང་གི་ཡོད་རེད། ཧྥི་ལི་པིན་གྱིས་ག་རེ་བཤད་འདུག་ལབ་ཡིན་ན། རྒྱ་མི་དེ་ཚོས་ཡོད་རེད་པ། སའི་ཡ་ནའིཌ་ཞེས་པ་དེ་འདྲ་གཡུག་བྱས་ཡིན་ན་དམིགས་བསལ་གྱི་དེ་འདྲ་ཤེལ་དམ་ནང་བླུགས་བྱས་ཨ་ནི་རྒྱ་མཚོའི་ནང་གཡུག་འདུག་ཁོང་ཚོས་ཟེར་བ། རྒྱ་མི་གི་ཉ་པ་དེ་ཚོས་ཡིན་ན་ཁོང་ཚོས་ཨ་ནི་ཤེལ་དམ་དེ་འཁྱེར་བྱས་ཁོང་ཚོའི་བརྟག་དཔྱད་ཁང་ནང་ལ་འཁྱེར་འགྲོ་དུས་ཙམ་པ་ཡིན་ན་འདི་སའི་ཡ་ནའིཌ་ཞེས་པ་དེ་རེད་ཤག་ཁོང་ཚོས་ཐག་བཅད་ཐུབ་འདུག་དེ་ཡིན་ན། ཆུ་ནང་གཡུགས་པ་ཡིན་ན་ད་ཨ་ནི་ཆུ་ནང་ཡོད་པའི་ཉ་དེ་ཚོ་བྱས། ཨ་ནི་ཆུ་ནང་ཡོད་པའི་སེམས་ཅན་མང་པོ་ཞེ་དྲག་ཡོད་རེད་པ། དེ་ཚོ་ཚང་མ་ལོ་ཤི་ཡས་ཀྱི་ཨ་ནི་འདི་བྱེད་ཀྱི་རེད་བསམ། དམིགས་བསལ་གྱི་ད་ལྟ་ཀོ་རལ་ལབ་ཞིག་འདུག་ག་རྒྱ་མཚོའི་དཀྱིལ་སྟེང་སྟེང་ལ་བྱུ་རུ་ལབ་ཡས་ཅིག་ཡོད་པ། དམར་པོ་ཅིག་རྒྱན་ཆ་བཏགས་ཡས་ཅིག་འོ་འདི་ཡིན་ནའི་ལས་སྐྱེ་མ་ཐུབ་ཡས་བྱས་འཕྲོ་བརླག་འགྲོ་གི་རེད་བསམ། འོ་འདི་ཡིན་ན། ཧྥི་ལི་པིན་ཁོ་རང་ཚོས་ཀྱི་མཚོ་ལ་བརྟེན་བསྡད་མཁན་གྱི་མི་དེ་ཚོ་ལ་ཆ་མཚོན་པ་ཡིན་ན་འཚོ་བ་སྐྱེལ་ཐབས་མེད་པ་ཅིག་ཆགས་ཡས་ཀྱི་ཉེན་ཁ་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད་ཟེར། རྒྱ་མི་ཉ་པ་དེ་ཚོའི་བྱེད་སྟངས་བྱ་སྤྱོད་འདི། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་འདི། ཡེ་ཤུ་གི་བླ་ཆེན་ཆེ་ཤོས་དེ་ཡིན་ན་ཨི་རན་ལ་དམག་མ་རྒྱབ་ཟེར་བ། སྲིད་འཛིན་ཁྲོམ་གྱི་བྱ་སྤྱོད་འདི་ཐད་ཀར་མིང་བཏོན་མི་འདུག་ཡིན་ནའི་ལས་དམག་རྒྱབ་ཡས་དང་དེ་འདྲས་བྱས་དེ་ཡག་པོ་མ་རེད་གསུངས་སོང་ང་། གསུང་རྒྱུ་དེ་ཡིན་ན་སྲིད་འཛིན་ཁྲོམ་གྱིས་ག་རེ་ལན་བརྒྱབ་སོང་ལབ་ཡིན་ན། པོབ་ལིའུ་གི་མིང་ཁོ་རང་ཐད་ཀར་བཏོན་བྱས་རེད་པ། ད་ལྟ་འཇིགས་སྐུལ་རིང་ལུགས་པ་དེ་ཚོ་ལ་ཚབ་ལ་སྐད་ཆ་བཤད་མགྲིན་ཚབ་བྱེད་ཀྱི་འདུག་བྱས་བྱས་སྐྱོན་བརྗོད་ཞེ་པོ་བྱས་བཞག་ཟེར་བ། ད་ག་ནང་བཞིན་གྱི་སྲིད་འཛིན་གཞོན་པ་ཇེ་ཌི་ཝེན་སི་གིས་ཡིན་ནའི་ལས་ཡེ་ཤུའི་ཆོས་དཔོན་ཅིག་ཨ་རིའི་གི་ཆབ་སྲིད་ཨ་མེ་རི་ཀན་པོ་ལི་ཊིག་སི་ཟེར་བ་དེ་ལ་ཇུས་གཏོགས་མ་བྱེད་ལབ་བསྡད་ཤག་ད་དེ་རིང་ཡིན་ན་པོབ་ལིའུ་གིས་ག་རེ་བཤད་འདུག་ལབ་ཡིན་ན། སྲིད་འཛིན་ཁྲོམ་གྱི་གཞུང་། Trump's administration ཟེར་བ་འོང་དེ་ལ་ཞེད་ཀྱི་མི་འདུག་ཁོ་རང་གིས་མུ་མཐུད་བྱས་ནི་གོ་ལའི་ནང་ལ་དམག་མ་བརྒྱབ་ཡས་དང་ཞི་བདེ་བསྐྲུན་ཡས་འབྱོར་བ་དར་སྤེལ་མུ་མཐུད་བྱས་གནང་གི་ཡིན་གསུངས་ཤག་དེ་ནས་དེ་རིང་ཡིན་ན་པོབ་ལིའུ་ལབ་དེ་ཨལ་ཇི་རི་ཡ་ལབ་ས་ཆ་ཞིག་འདུག་པ། དེའི་ནང་ཨ་ཧྥེ་རི་ཀ་གི་ལུང་པ་ཅིག་རེད་ཤག་འོང་དེ་ལ་ཐད་ཤག་པོབ་ལིའུ་གི་འཆར་གཞི་བྱས་པ་ཡིན་ན་ཨ་ནི་གོ་ལ་ཁྱོན་ཡོངས་ཀྱི་ཨ་ཧྥེ་རི་ཀ་ལ་དོ་སྣང་སྤྲད་ཡས་འབྱོར་བ་འོང་དེ་ཆེད་དུ་ཡིན་བྱས་རྗེས་ད་ལྟའི་ཆ་ནས་ཨ་ཧྥེ་རི་ཀ་ནང་ལོགས་ཡོད་པའི་ཨལ་ཇི་རི་ཡ་ཞེས་པའི་ལུང་པ་ཞིག་འདུག་འོང་དེ་ལ་ཕེབས་ཤག་ཁོ་རང་པོབ་ཀྱི་ད་གོ་གནས་འདི་ག་ལ་ཕེབས་པ་ནས་བྱས་ཡིན་ན། རྒྱལ་ཁབ་གཞན་པ་ལ་སྐོར་སྐྱོད་ཐད་ཐེངས་མ་གཉིས་པ་དེ་ཆགས་བསྡད་ཡོད་རེད། དེ་རིང་ཡིན་ན་ཨ་ཧྥེ་རི་ཀ་ནང་ལོགས་ཡོད་པའི་དེ་རིང་སུ་རེད་ཁ་སང་ནས་འགྲོ་ཡ་འགོ་བཙུགས་པ་རེད་ས། ཕེབས་ཉི་མ་11་རིང་ག་ལ་ནི་ཨལ་ཇི་རི་ཡ་ཞེས་པ་འདིའི་ནང་ལོགས་ལ་སྐོར་སྐྱོད་ཐད་རེད། ཐད་དགོས་ཡ་གི་རྒྱུ་མཚན་ག་རེ་འདུག་ལབ་ཡིན་ན། 2024་གི་མི་འབོར་ཞིབ་བཤེར་བྱེད་དུས་ཙམ་པ་ཡིན་ན། ཨ་ཧྥེ་རི་ཀ་ནང་ལོགས་ལ་ཨ་ནི་ཡེ་ཤུ་གི་ཀེ་ཐོ་ལིག་ལབ་ཡོད་པ་འོང་དེ་ཆོས་བྱེད་མཁན་ས་ཡ་288་ཡོད་རེད། འོང་དེ་ཁོ་རང་ད་ཕ་གིར་ཕྱིན་བྱས་ཡིན་ན་ཡེ་ཤུ་གི་ཆོས་དར་སྤེལ་བྱས་འབྱོར་བ་འོང་དེ་ཨ་ནི་དམིགས་ཡུལ་བྱས་ནས་སྐོར་སྐྱོད་ཐད་ཤག་པོབ་ལིའུ་ཁོ་རང་ཡིན་ན་གྲོང་ཁྱེར་11་ནང་ཐད་རེད་ས། དེ་ནས་རྒྱལ་ཁབ་བཞི་ནང་ཐད་རེད་ས། ཨལ་ཇི་རི་ཡ་ལབ་བྱས། ཀེ་མི་རུན་ལབ་བྱས། ཨན་གོ་ལ་ལབ་བྱས། ཨི་ཁྭ་ཊོ་རི་ཡལ་ཇི་ནི་ཡ་ལབ་ཞིག་འདུག་འོང་དེ་ཚོའི་ནང་ལོགས་ལ་ཡིན་ན་ཡེ་ཤུ་གི་ཆོས་སྤེལ་ཡས་དང་ཡེ་ཤུ་གི་ཆོས་པ་དེ་ཚོ་ཕར་ཚུར་མཇལ་འཕྲད་གནང་ཡས་དེ་འདྲས་ཐད་རེད། འོང་དེ་འདྲས་ཡེ་ཤུ་གི་བླ་ཆེན་པོབ་ལིའུ་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡས་ཡིན། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ། ཨི་རན་གྱི་པོར་ཊི་ཟེར་མ་རེད་པས། རྒྱ་མཚོའི་གི་བརྒྱུད་བྱས་གྲུ་གཟིངས་དེ་ཚོ་བཀག་ས་ཞིག་འདུག་འོང་དེ་ཚོ་བཀག་སྡོམ་བྱས་པ་རེད་ས། བཀག་སྡོམ་བྱས་ཀྱི་དུས་ཚོད་དེ་རེས་གཟའ་ཟླ་བ་གི་ཆུ་ཚོད་10་པ་ནས་འགོ་བཙུགས་བསྡད་ཤག་སྲིད་འཛིན་ཁྲོམ་གྱིས་ག་རེ་བཤད་འདུག་ལབ་ཡིན་ན། ཨི་རན་གྱི་པོར་ཊི་ཟེར་བ་ཆུ་རྒྱ་མཚོའི་གི་འདི་བཀག་ས། གྲུ་གཟིངས་བཀག་ས་ཚང་མ་ལོ་བཀག་སྡོམ་བྱེད་ཀྱི་ཡིན། དེ་ནས་ཇེ་ཌི་ཝེན་སྲིད་འཛིན་གཞོན་པས་ག་རེ་བཤད་འདུག་ལབ་ཡིན་ན། ཨི་རན་འདི་ཡིན་ན་དཔལ་འབྱོར་གྱི་འཇིགས་སྐུལ་རིང་ལུགས་པ་ཅིག་རེད། ཨིན་སྐད་ནང་ཞུས་པ་ན་ཨི་ཀོ་ནོ་མིག་ཊེ་རོ་རི་ཛིམ་ཟེར་གྱི་འདུག་འདི་ལབ་དགོས་རྒྱུ་མཚན་དེ་ག་རེ་འདུག་ལབ་ཡིན་ན། ཨི་རན་གྱིས་ཡིན་ན་The Strait of Hormuz ལབ་འདི་བཀག་སྡོམ་བྱས་པ་ར་ཡར་མར་འགྲོ་མ་བཅུག་ཙང་དཔལ་འབྱོར་གྱི་འཇིགས་སྐུལ་རིང་ལུགས་པ་རེད་བྱས་རྗེས་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་བྱས་བསྡད་ཤག་ཨ་རི་གིས་ཨི་རན་གྱི་གྲུ་གཟིངས་ཡར་མར་འགྲོ་ས་ཚང་མ་ལོ་བཀག་སྡོམ་བྱས་ཏེ་རྒྱ་ནག་གི་ཕྱི་འབྲེལ་བློན་ཆེན་ཡོད་རེད་པ། འོང་དེ་རྒྱལ་སྤྱིའི་གསར་ཁང་ནང་ག་རེ་བཤད་བསྡད་འདུག་ལབ་ཡིན་ན། ཨ་རི་གི་བྱ་སྤྱོད་དེ་ཡིན་ན་ཧང་སང་གི་ཞེད་སྣང་ཚ་པོ་ཅིག་རེད། གོ་ལ་ཁྱོན་ཡོངས་ཀྱི་དཔལ་འབྱོར་གྱི་དཀའ་ངལ་ཆེན་པོ་ཅིག་བཟོ་གི་འདུག་ཨ་རི་རེད་པ། འོང་དེ་འདྲས་ཅིག་གསར་ཁང་ནང་མཉམ་སྤྱོད་བྱས་ཤག་2026་སྤྱི་ཟླ་4་པའི་ནང་ལ་ཁོང་ཚོས་གྲུ་གཟིངས་ཀྱི་གྲངས་ཀ་འདི་ག་ཚོད་བཤད་འདུག་ལབ་ན། The Strait of Hormuz ཞེས་པ་འདི་ལ་འགག་བསྡད་རྒྱུ། ད་དུང་ལས་3000་ནས་3200་ཞིག་འདུག་ས། གྲུ་གཟིངས་ཚང་མ་ལོ་ རྒྱལ་ཁབ་འདྲ་མིན་སྣ་ཚོགས་ཀྱི་ཅ་ལག་དབོར་འདྲེན་སྣུམ་དབོར་འདྲེན་བྱེད་ཀྱི་གྲུ་གཟིངས་དེ་ཚོ་ཡིན་ན་ཡར་མ་ཐར་མར་མ་ཐར་བྱས་བྱས་ད་དུང་ལས་ལྷག་བསྡད་ཤག་ཟེར། གྲུ་གཟིངས་ཆེན་པོ་3200ཟེར་དུས་ཙམ་པས་ཆེན་པོ་ཞེ་དྲག་རེད་བ། དེའི་ནང་ལོགས་ལས་ཀ་བྱེད་མཁན་2000ཅིག་ཨ་ནི་གྲུ་གཟིངས་སྒང་ལ་འདུག་སེ་བྱས་ནས་ལྷག་བསྡད་ཤག་ཨི་རན་གྱིས་ཡིན་ན་ད་ལྟའི་ཆ་ནས་འདི་བཀག་བཞག་དུས་ཙམ་པ་ཡིན་ན་ཉི་མ་རེ་རེ་གྲུ་གཟིངས་ཁ་ཤས་ཁ་ཤས་འདྲ་འགྲོ་བཅུག་གི་རེད་ཟེར་བ། ཁོ་རང་ཚོ་གི་ཆ་རྐྱེན་མང་པོ་ཞིག་བཏོན་འདུག་ག་འོ་དེ་ཚོའི་ཆ་རྐྱེན་དེ་ཚོ་ཚང་ཡོད་ན་ད་ནི་འགྲོ་བཅུག་གི་རེད། ཚང་མ་བཀག་ཡོད་མ་རེད་ཟེར། འོ་དེ་འདྲའི་ཨ་རི་དང་ཨི་རན་བར་གྱི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་ཁ་སང་ཧང་ག་རི་ཞེས་པའི་ཡུ་རོབ་དཀྱིལ་སུ་ཆགས་པའི་རྒྱལ་ཁབ་དེའི་ནང་འོས་བསྡུ་ཅིག་བྱས་རྗེས་ཡིན་ན་དཔོན་རིགས་གསར་པ་ཅིག་འོས་འདེམས་བྱུང་བ་རེད་པ། འོ་འདི་ལ་ཡུ་རོབ་ལྷན་ཚོགས་ཀྱི་དཔོན་པོ་མཐོ་ཤོས་འཚམས་འདྲི་གནང་བཞག་དེ་དང་འབྲེལ་བའི་གསར་འགྱུར་ཞིག་འདུག་གསན་རོགས་གནང་། ལྷན་ཚོགས་ཀྱི་འགོ་ཁྲིད་མཐོ་ཤོས་ཤིག་འདུག་མོ་རང་གིས་ཁ་སང་ཧང་ག་རི་གི་འོས་བསྡུ་དེ་ཚར་བའི་རྗེས་སུ་ཡིན་ན་ཐོབ་མཁན་གྱི་པི་ཊར་མ་ཡོ་ཞེས་པ་དེ་ལ་འཚམས་འདྲི་མང་པོ་ཞིག་ཞུས་གནང་བཞག་རེད་པ། མོ་རང་གིས་ག་རེ་གསུངས་འདུག་ལབ་ཡིན་ན། ཧང་ག་རི་ཞེས་པ་དེ་འདས་པའི་དུས་ཚོད་ནང་ལ་མི་གཅིག་གིས་དབང་བསྡུས་བྱས་རེད་པ། ལོ་16ནང་དམིགས་བསལ་གྱི་ཡུ་རོབ་ལྷན་ཚོགས་དང་འབྲེལ་ལམ་ཡག་པོ་མ་བཞག་བྱས་ཁོང་ཚོ་རྒྱལ་ཁབ་ལ་རྙོག་དྲ་བཞག་ཡོད་རེད། ད་ཡིན་ནའི་ལས་ད་ལྟའི་ཆ་ནས་ཧང་ག་རི་ཞེས་པའི་རྒྱལ་ཁབ་དེའི་ནང་གི་མི་མང་དེ་ཚོ་ཡིན་ན་དཔོན་པོ་ཡག་པོ་ཅིག་འོས་འདེམས་བྱས་བྱས་རེད་པ། འོས་འདེམས་བྱེད་སྐྱོར་དེ་ཡིན་ན་ཡུ་རོབ་དང་མཉམ་དུ་ཡུ་རོབ་ལྷན་ཚོགས་དང་མཉམ་དུ་འཆམ་པོ་བྱེད་ཡས་ཀྱི་གོ་སྐབས་ཅིག་ཆེ་རེད་པ། འོས་བསྡུ་དེ་པི་ཊར་མ་གུ་ཞེས་པ་དེ་རྒྱལ་ཁ་ཐོབ་ཡས་དེ་ཡིན་ན་ཁོ་རང་ཚོའི་རྒྱལ་ཁབ་ལ་ཨ་ནི་གཞི་རྩའི་གི་རང་དབང་ཐོབ་ཡས་ཀྱི་ལམ་ཁ་ཅིག་ཡོད་རེད་པ། གོམ་པ་དང་པོ་དེ་རེད་ཟེར་བ། ཨིན་སྐད་ནང་ཞུས་པ་ཡིན་ན་Fundamental Freedom ཟེར་འདུག་ཨ། ཡིན་ན་ད་ལྟའི་གི་དཔོན་རིགས་དེ་བྱས་རྒྱལ་ཁ་ཐོབ་པ་དེ་ཡིན་ན་ཨ་ནི་ཡུ་རོབ་ལྷན་ཚོགས་དང་མཉམ་དུ་འབྲེལ་ལམ་ཡག་པོ་ཤུགས་ཆེ་རུ་ཅིག་བཞག་ཡ་བྱས་རེད་པ། མཐུན་སྒྲིལ་བྱས་ཅིག་ཆགས་བསྡད་ཡོད་རེད། བྱས་ཙང་མོ་རང་གིས་ཡིན་ན་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་མང་པོ་ཡོད་བྱས་བྱས་རྒྱལ་སྤྱིའི་གསར་ཁང་དང་མོ་རང་གི་X སྒང་མཉམ་སྤྱོད་གནང་སོང་། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་མཐའ་མ་དེ་སི་པེན་དང་འབྲེལ་བའི་གསར་འགྱུར་ཞིག་འདུག་སི་པེན་གྱི་དཔོན་རིགས་མཐོ་ཤོས་པི་ཊར་ཤན་ཞེས་པ་དེ་རྒྱ་ནག་ལ་སྐོར་སྐྱོད་ཐེབས་ཤག་དེ་དང་འབྲེལ་བའི་གསར་འགྱུར་ཞིག་འདུག་གསན་རོགས་གནང་། ཡུ་རོབ་ནང་ཡོད་པའི་རྒྱལ་ཁབ་སི་པེན་ཞེས་པ་དེའི་གི་སྲིད་བློན་པེ་ཏྲོ་ཤན་ལབ་ཞིག་འདུག་ཁོ་རང་ཡིན་ན་རྒྱ་ནག་ལ་ཐེབས་པ་རེད་ཟེར་བ། རྒྱ་ནག་ཐེབས་ཀྱི་དུས་ཚོད་དེ་ཡིན་ན་སྤྱི་ཟླ་4པའི་ཚེས་11ནས་15བར་སྐོར་སྐྱོད་ཐེབས་ཤག་ཡ་ཐེབས་བྱས་ཡིན་ན་རྒྱ་ནག་གི་དཔོན་པོ་མཐོ་ཤོས་ཞི་ཅིན་ཕིང་ཐུག་འཕྲད་བྱས་ཤག་ཐུག་འཕྲད་བྱེད་སའི་གི་ས་ཆ་དེ་ཡིན་ན་རྒྱ་ནག་གི་པེ་ཅིང་ལ་ཡོད་པའི་མི་དམངས་ཚོགས་ཁང་ལབ་ཞིག་འདུག་ག་人民大会堂ལབ། འོ་འདི་ལ་འཕྲད་གནང་ཤག་སི་པེན་གྱི་དཔོན་པོ་མཐོ་ཤོས་སྲིད་བློན་པེ་ཏྲོ་ཤན་ཞེས་པ་དེ་ནི་རྒྱ་ནག་པེ་ཅིང་ལ་ཐེབས་དེ་ཡིན་ན་ཉེ་བའི་ལོ་ཤས་ནང་ཐེངས་མ་བཞི་པ་དེ་ཆགས་བསྡད་ཡོད་རེད། ད་ཁོ་རང་པེ་ཅིང་ལ་ཐེབས་ཀྱི་དམིགས་ཡུལ་གཙོ་བོ་དེ་ག་རེ་འདུག་ཞུས་པ་ཡིན་ན། དང་པོ་དེ་ཡིན་ན་རྒྱ་ནག་མཉམ་དུ་ཚོང་བརྒྱབ་བྱས་ཨ་ནི་མ་རྩ་བཏང་ཡ་ཡོད་རེད་པ། འོ་འདི་རེད་ཤག་དམིགས་བསལ་གྱི་སི་པེན་ནང་ལོགས་ཀྱི་ཁ་ལག་བྱས་རེད་པ། ཝའིན་ལབ་ཡོད་པ། ཆང་བྱས། ཨོ་ལིབ་ལབ་སྐད་གྲགས་ཆེན་པོ་ཞེ་པོ་ཅིག་ཡོད་རེད་པ། དམིགས་བསལ་གྱི་ཨོ་ལིབ་ཨོ་ཡལ་སྣུམ་ཅིག་ཡོད་རེད་པ། འོ་འདི་ཚོ་བྱས་མོ་ཊ་བྱས་འདི་ཚོ་ཡིན་ན་རྒྱ་ནག་ནང་ལོགས་དབོར་འདྲེན་བྱས་བྱས་ཚོང་རྒྱབ་ཡས་ཀྱི་ཨ་ནི་བཀའ་མོལ་གནང་ག་ཐེབས་ཤག་དེ་ནས་ཨ་ནི་རྒྱ་ནག་གིས་སི་པེན་ནང་ལོགས་ལ་མ་རྩ་བཞག་བྱས་ཡིན་ན་སི་པེན་ནང་ལོགས་ལ་ཨ་ནི་བེད་སྤྱོད་ཡང་བསྐྱར་བཏང་ཡས་ཀྱི་ནུས་ཤུགས། ཨིན་སྐད་ནང་ཞུས་པ་ཡིན་ན་Renewable Energy ཟེར་བ་དེ་ཚོའི་སྒང་ལ་མ་རྩ་བཏང་བྱས་ཡིན་ན་སི་པེན་ནང་ལ་བཟོ་གྲྭ་རྒྱབ་ཡས་ཅིག་བྱས་རེད་པ། དེ་ནས་Infrastructure ལམ་ཁ་དང་མགྱོགས་ལམ་གཞུང་ལམ་ཅིག་ཡོད་རེད་པ། རི་ལི་བབས་ཚུགས་དང་དེ་འདྲ་མང་པོ་ཅིག་བཟོ་ཡས་ལ་རྒྱ་ནག་གིས་སི་པེན་ནང་ལོགས་མ་རྩ་བཏང་ཡས་ཆེད་དུ་ནི་བཀའ་མོལ་གནང་ག་ཐེབས་པ་རེད། བྱས་ཙང་འདི་ག་རེ་མཚོན་གྱི་ཡོད་རེད་ལབ་ཡིན་ན་སི་པེན་དང་རྒྱ་ནག་བར་དུ་གི་ནི་དཔལ་འབྱོར་ཐོག་ནས་མཉམ་འབྲེལ་བྱས་ཡོད་རེད་པ། ཁོང་ཚོའི་བར་དུ་འབྲེལ་ལམ་འདི་མཚོན་གྱི་ཡོད་རེད། གཉིས་པ་དེ་ཡིན་ན་ནི་ནུས་ཤུགས། དེ་རིང་ཁ་སང་Green Energy ཟེར་གྱི་འདུག་འོ་འདི་དག་ནི་འདི་ག་ལ་འབྲེལ་ལམ་བཞག་ཡ་བྱས་རེད་པ། དམིགས་བསལ་གྱི་རྒྱ་ནག་ཡིན་ན་ད་ལྟའི་ཆ་ནས་Solar Panel and Battery Supply ཟེར་དུས་ཉི་མའི་འོད་ཀྱིས་ནི་གློག་བཟོ་ཡ་དང་གོ་ལ་ཁྱོན་ཡོངས་ལ་ཁྱབ་ཆེ་ཤོས་དེ་ཆགས་བསྡད་ཡོད་རེད་ཟེར་རྒྱ་ནག་འདི། བྱས་ཙང་ཡིན་ན་སི་པེན་གྱིས་ཡིན་ན་རྒྱ་ནག་རྩ་ནས་དེ་ཚོ་ཉོས་རྗེས་ཁོ་རང་ཚོའི་ལུང་པའི་ནང་ལོགས་ལ་Green Energy ཟེར་གྱི་རེད་པ། སྣུམ་དེ་ཚོ་མགོ་མེད་པ་བྱས་ཉི་མའི་འོད་དང་དེ་འདྲའི་ཐོག་ནས་ནི་བེད་སྤྱོད་བཏང་ཡོད་རྒྱུ་དེ་འདྲའི་བཟོ་ཡས་ཀྱི་ནི་ལས་འཆར་མང་པོ་ཅིག་ཡོད་རེད་ཟེར། འོ་འདི་རྒྱ་ནག་མཉམ་དུ་མཉམ་འབྲེལ་བྱས་དང་དེ་འདྲའི་སྐད་ཆ་དེ་བཞག་དམིགས་བསལ་གྱི་སི་པེན་ནང་ལོགས་ལ་གློག་སྒུལ་གྱི་སྦག་སྦག་དང་མོ་ཊ་དེ་འདྲའི་དར་སྤེལ་བྱས་གསར་པ་ངོ་སྤྲོད་བྱས་ཡོད་རེད། འོ་འདི་ཚོ། གསུམ་པ་འདི་ག་རེ་འདུག་ལབ་ཡིན་ན་ཡུ་རོབ་ལྷན་ཚོགས་དང་European Union ཟེར་བ་རྒྱ་ནག་བར་དུ་ལ་འབྲེལ་ལམ་ཡག་པོ་ཅིག་བཞག་བྱས་ཡིན་ན་སི་པེན་གྱི་དེའི་དཀྱིལ་གྱི་ཟམ་པ་ཟེར་མ་རེད་པས། འོ་འདི་བྱས་རེད་ཟེར། གོ་ལའི་གི་རྙོག་འཛིང་ཡོད་པ་འདི་རྒྱ་ནག་མཉམ་དུ་བཀའ་མོལ་གནང་ཡོད་རེད། དམིགས་བསལ་གྱི་ཡུཀ་རེན་གྱི་དམག་འདི་མཚམས་བཞག་ཡ་ག་ལ་ཅིག་བྱས། དེ་ནས་དཀྱིལ་ཤར་གྱི་ལུང་པའི་གི་རྩོད་རྙོག་འདི་བྱས། དེ་ནས་གོ་ལའི་གི་བདེ་འཇགས་སྒང་ལ་ཨ་ནི་སྐད་ཆ་བཤད་ཡོད་རེད། ཞི་ཅིན་ཕིང་མཉམ་དུ། འོ་དེ་འདྲའི་གི་གསར་འགྱུར་གསར་པ་ཞིག་འདུག་ཟེར་བ། སི་པེན་དང་རྒྱ་ནག་བར་དུ་གི་འབྲེལ་ལམ་གསར་པ་ཅིག་གསར་པ་རེད་འདུག་གས་ལབ་ཡིན་ན་གསར་པ་མ་རེད་ཤག་འདི་སྤྱི་ལོ་1973ནས་སི་པེན་དང་རྒྱ་ནག་བར་དུ་ལ་འབྲེལ་ལམ་ཅིག་བཞག་ཡོད་རེད་ཟེར། དེ་དུས་ཡིན་ན་རྒྱ་ནག་དེ་ད་ཡར་རྒྱས་འགྲོ་ཡ་དང་བཟོ་གྲྭ་རྒྱག་ཡ་དང་དེ་ཚོ་འགོ་བཙུགས་པ་ར། འོ་དེ་དུས་ནས་བྱས་ན་རྒྱ་ནག་དང་སི་པེན་བར་དུ་ལ་ཨ་ནི་འབྲེལ་ལམ་ཅིག་བཙུགས་ཡོད་རེད། དམིགས་བསལ་གྱི་2000ནས་2010བར་དུ་ལ་རྒྱ་ནག་དེ་ཡིན་ན་དཔལ་འབྱོར་ཧང་སང་ཆེན་པོ་ཅིག་ཆགས་བསྡད་ཡོད་རེད་ཟེར། གོ་ལ་ཁྱོན་ཡོངས་ལ་ཅ་ལག་བཟོས་བྱས་དངོས་ཟོག་དེ་ཚོ་དབོར་འདྲེན་བྱས་ར། ཨེག་སི་པོར་ཊི་ཟེར་བ། འོ་དེ་འདྲ་ཅིག་བྱེད་དུས་ཙམ་པ་ཡིན་ན་སི་པེན་གྱིས་ཡིན་ནའི་རྒྱ་ནག་མཉམ་དུ་འབྲེལ་ལམ་ཡག་པོ་ཅིག་བཞག་ཡོད་རེད་ཟེར། ད་ལྟ་བར་དུ་ར་བ། དམིགས་བསལ་གྱིས་ནི་སི་པེན་གྱིས་ཚོང་བྱས་ར་བ། ཊུ་རི་ཛིམ་ཡུལ་སྐོར་སྤྲོ་འཆམ་བྱས། དེ་ནས་ཚོང་གི་མཉམ་འབྲེལ་བྱས་ཏེ་རྒྱ་ནག་མཉམ་དུ་འབྲེལ་ལམ་ཡག་པོ་ཅིག་བཞག་བཞག་ཡོད་རེད་ཟེར། དེ་ནས་2020ནས་བྱས་ཡིན་ན་རྒྱ་ནག་མཉམ་དུ་མང་པོ་འགྲོ་ཡ་དེ་ཡིན་ན་གི་རིན་ཨེ་ནར་ཇི་ལབ་ཡ་ཞིག་འདུག་ག་ནུས་ཤུགས་བྱས། དེ་ནས་ཊེག་ནོ་ལོ་ཇི་བཟོ་རིག་པ་བྱས། དེ་ནས་ཨིན་ཝེ་སི་མེན་ཊི་རྒྱ་ནག་གིས་སི་པེན་ནང་ལོགས་མ་རྩ་བཞག་ཡ་བྱུང་བ། འོ་དེ་ཚོའི་སྒང་ལ་སྐད་ཆ་བཤད་ཡ་གི་གོམ་པ་གསར་པ་ཞིག་སྤོས་ཡོད་རེད་ཟེར། ད་སི་པེན་གྱི་དཔོན་པོ་མཐོ་ཤོས་པེ་ཏྲོ་ཤན་སི་ལབ་ཡ་ཞིག་འདུག་ག་ཁོ་རང་ག་འདྲ་རེད་འདུག་ལབ་ཡིན་ན་སྤྱི་ལོ་1972ལོ་སྤྱི་ཟླ་2པའི་ཚེས་29ལོར་སི་པེན་གྱི་མེ་ཌྲིད་ལབ་ཡ་ཞིག་འདུག་ག་འོ་དེ་ལ་སྐྱེས་སྐྱོ་རེད་ཤག་ཟེར་བ། ཁོ་རང་ཡིན་ན་སི་པེན་གྱི་ཆབ་སྲིད་པ་ཅིག་རེད་ཤག་ལ་ནི་དཔལ་འབྱོར་རིག་པ་ཡང་ཅིག་རེད་ཤག་ག་ཅི་ནས་ཞུས་པ་ཡིན་ན་ཁོ་རང་གིས་ནི་འབུམ་རམས་པ་འདི་དཔལ་འབྱོར་རིག་པ་ཟེར་བ་འདི་སྒང་ལ་སློབ་སྦྱོང་གནང་ཤག་ཁོ་རང་སི་པེན་གྱི་སྲིད་བློན་འདི་གནང་རྗེས་2018ཀྱི་སྤྱི་ཟླ་6པ་ནས་བྱས་ད་ལྟ་བར་དུ་ཨ་ནི་སི་པེན་གྱི་སྲིད་བློན་གནང་ཤག་དུས་ཡུན་རིང་པོ་ཅིག་ནང་། འོ་དེ་འདྲའི་སི་པེན་དང་རྒྱ་ནག་བར་དུ་གི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡས་ཡིན། གཙོ་བོ་དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡས་ལེ་ཚན་དེ་མཇུག་བསྡུས་ཡིན། ལེ་ཚན་རྗེས་མའི་ནང་ང་རང་ཚོ་ཡང་བསྐྱར་མཇལ་ཡོང་། མ་མཇལ་བར་སྐུ་གཟུགས་ཐུགས་ཅག་གནང་རོགས་གནང་ཞུ། དེ་ཅང་གོ། བྷའི།